ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་22་དང་ཕྱི་ལོ་2021་ལོའི་ཟླ་བ་གསུམ་པའི་ཚེས་5། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་ཆེ་ཙམ་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་ཡང་ཆོ་འཕྲུལ་དུས་ཆེན་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་སྐྱེས་རབས་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོའི་བཀའ་ཆོས་དང་ལ་དྭགས་སེམས་བསྐྱེད་ཚོགས་པས་གསོལ་འདེབས་ཞུས་དོན་ལྟར་སེམས་བསྐྱེད་ཀྱི་ཆོས་འབྲེལ་བཅས་ཀྱི་བཀའ་དྲིན་བསྩལ་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་གི་གལ་གནད་དང་འབྲེལ་སངས་རྒྱས་པའི་ལྟ་གྲུབ་ཆ་ཚང་བར་བོད་ཀྱི་སྐད་ཡིག་ནང་ཡོད་པ་བཀའ་སྩལ་ཞིང་། བོད་ནང་གི་བོད་མི་སྤྱི་དང་ལྷག་པར་དུ་བོད་པ་གཞོན་སྐྱེས་རྣམས་ནས་བོད་ཀྱི་སྐད་ཡིག་གི་གལ་གནད་ལ་གཟིགས་ནས་དམིགས་བསལ་གྱི་དོ་སྣང་དང་དེའི་ཐོག་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་འདི་འདྲ་ཞིག་ཕེབས་ཡོད་པ་རེད། བོད་ནང་ལ་ཡོད་བསྡད་པའི་ཨེ་རེད། གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ག་རེ་ལབ་ན། འདི་བཤད་མ་ཐག་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡིན་དེ་རྒྱ་ཡིག་ནང་ལ་འདི་བསྒྱུར་ཟེར་དེ་གནས་སྐབས་ཞེ་དྲག་ཁག་པོ་རེད། བྱས་ཙང་སོ་སོའི་སྐད་ཡིག་ནང་ལོགས་སོ་སོའི་སྐད་ཀྱི་ནང་ལོགས་ལ་ཡོད་བསྡད་པའི་གང་ལྟར་ཡིན་ནི། བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱ་ཆེད། ད་འཕྲལ་སེལ་གྱི་ཅིག་ཚན་རིག་སྐོར་འདྲ་ཡིན་ནའི་རེད། ཆབ་སྲིད་སྐོར་འདྲ་ཡིན་ནའི་རེད། དེ་འདྲ་ལ་ཡ་ད་རྒྱ་ཡིག་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་ག་ད་སངས་རྒྱས་པའི་ལྟ་གྲུབ། ཨོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས། ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱ་ཆེད། འོ་འདི་ངས་ཅིག་ད་རེས་འབོད་སྐུལ་བྱེད་སྙིང་འདོད་སོང་། ཡང་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པུར་གྱི་བོད་བརྒྱུད་ནང་པའི་ཆོས་ཚོགས་ཀྱིས་གཙོས་པའི་ཚོགས་པ་ཁག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་གྱི་དབུ་འབྱེད་ཉིན་བཀའ་སློབ་བཀའ་དྲིན་བསྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་ཚང་མས་བྱམས་བརྩེ་ཉམས་ལེན་བྱེད་དགོས་པ་ནི་བསླབ་བྱ་གཅིག་མཚུངས་ཡིན་སྐོར་བཀའ་སྩལ་བ་དང་། ད་ག་ནང་བཞིན་ཚད་མ་རིག་པ་དེ་དེང་སྐབས་ཚན་རིག་གི་དུས་སྐབས་སུ་གལ་ཆེན་པོ་ཆགས་ཡོད་པས། དེར་བརྟེན་པཱ་ལིའི་ཆོས་བརྒྱུད་འཛིན་མཁན་ཚོས་ཚད་མའི་གཞུང་ལ་སློབ་སྦྱོང་བྱེད་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོད་སྐོར་བཀའ་སྩལ་ཡོད་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡ་ཚད་མའི་གཞུང་ལ་དོ་སྣང་ཆེན་པོ་བྱས་ཤག་བྱས། གང་ལྟར་ཡིན་ནའི་ཚད་མའི་གཞུང་འདི་གལ་ཆེན་པོ་རེད་ཤག་དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་ཚན་རིག་ཡར་རྒྱས་ཞེ་དྲག་ཆེན་པོ་ཕྱིན་ཡོད་རེད། ས་ཚན་རིག་གིས་ག་དུས་ཡིན་ནའི་བོད་ཀྱི་བརྟག་དཔྱད་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་ལུང་ཙམ་ལ་སྐྱབས་སུ་ཕྱིན་ནས་ཕྱིན་པ་ཡིན་ན་ཏོག་ཙམ་དཀའ་ངལ་ཡོད་རེད། རེད་ད། བཅོམ་ལྡན་འདས་ཁོ་རང་གིས་ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག། གསེར་བསྲེགས་བཅད་བརྡར་གསུམ་བྱས་ནས་སྤུས་དག་ལ་བལྟས་པ་ནང་བཞིན། ཨ་ནི་བཅོམ་ལྡན་འདས་ཁོ་རང་གི་ཆོས་ཚུལ་དེ་བསྲེགས་བཅད་བརྡར་གསུམ་བྱས་ནས་ཨ་ནི། ཁྱེད་རང་ཚོ་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་ཉམས་ལེན་ལ་སྦྱར་དགོས་རེད་ཟེར་ནས་དེ་འདྲ་གསུངས་འདུག་ག། འོ་དེ་འདྲ་རེད། བྱས་ཙང་ཚད་མ་རིག་པ་དེ་ཞེ་དྲག་གལ་ཆེན་པོ་རེད་ཤག། བྱས་ཙང་ཨ་ནི་ད་གང་ལྟར་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོས་ཨ་ནི་ཚད་མ་རིག་པའི་འགྲོ་སྟངས་དེའི་ཐོག་ལ་ཡང་ཚད་མའི་གཞུང་དེ་ཚོ་ཏོག་ཙམ་ཐུགས་སྣང་གནང་ཐུབ་ན་ཡག་པོ་ཡོད་རེད། བཀའ་སློབ་ཀྱི་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་ཆོས་ལ་དེང་སྐབས་ནང་པ་མ་ཡིན་པ་ཚོས་ཀྱང་དོ་སྣང་གསར་པ་སླེབས་བཞིན་ཡོད་པའི་སྐབས་འདིར། ང་ཚོ་ནང་པ་ཆོས་བརྒྱུད་འཛིན་མཁན་ནང་ཁུལ་ལ་འབྲེལ་ལམ་དམ་ཟབ་དགོས་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། ད་ཁྱེད་རང་ཚོ་འདི་རེད། ཅིག་གཙོ་བོ་ད་བསླབ་པ་གསུམ་གྱི་ཉམས་ལེན་སྐོར་དེ་རེད། ཨ་ནི་ད་པའི་མཁས་དབང་རྣམ་པ་ཚོ་བྱས་ནས་ཁྱེད་རང་ཚོ་མུ་མཐུད་ནས་ད་གོ་བསྡུར་གནང་གི་རེད། ཨ་ནི། གང་ལྟར་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་ཅིག་སྔར་ནང་པའི་ཆོས་གོ་མྱོང་མེད་སའི་ལུང་པའི་ནང་ལོགས་ལ་དོ་སྣང་གསར་པ་ཞིག་འདུག་སེ་སླེབས་ཡོང་དུས་ཙང་ནས་དེ་འདྲའི་ཅིག་གི་ད་དུས་ཚོད་དེ་ང་རང་ཚོ་སྔོན་ལ་ ནང་པ་ནང་ཚགས་དེ་གཉིས་ནི་ཡག་པོ་ཅིག་གི་བོད་ཀྱི་འབྲེལ་བ་དམ་ཟབ་བྱས། འདིའི་ཐོག་ལ་ཡ་གང་ལྟར་ཨེ་ནི་ཅིག་གི་རྨང་གཞི་རུ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ད་དེའི་ཐོག་ནས་ཨེ་ནི་འདུག་སེ་འགྲོ་ཡ་དེ་ཨེ་ནི་ཕ་ཁྱེད་རང་ཚོ་གོ་བསྡུར་ལྷུག་པོ་ཅིག་གནང་གི་རེད་ལ། དེའི་ཐོག་ནས་ཨེ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཆོས་ལ་དད་པ་མེད་མཁན་མི་ཚོ་ལ་ཡིན་ནའི་ཅིག་སེམས་ཀྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་ཚུལ་འདྲ་དེ་འབྲེལ་བ་ཡོད་དུ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་འོ་ད་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་གྲས་ཨེ་ནི་ཁྱེད་རང་ཚོ་ཕར་གོ་བསྡུར་གནང་། བོད་མི་ཆབ་སྲིད་བཙོན་པ་གངས་བུ་རི་རྒྱལ་ཉི་མ་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་ལོ་9འི་རིང་བཙོན་འཇུག་རྗེས་ཕྱི་ལོ་2021ཟླ་བ་2པའི་ཚེས་25ཉིན་བཙོན་གྲོལ་ཐོབ་འདུག་གངས་བུ་རི་རྒྱལ་ཉི་མ་ལགས་ནི་དཀར་མཛེས་ཁུལ་བྲག་འགོ་རྫོང་གཙང་སྟོད་ཡུལ་ཚོ་གཙང་སྟོད་སྡེ་པ་ནས་ཡིན་ཞིང་། རང་ལོ་30ཙམ་ཡིན་འདུག་པ་དང་། དེ་སྔ་བཙོན་འཇུག་མ་བྱས་སྔོན་རྫོང་གི་ཆུ་གློག་དང་འབྲེལ་བའི་ལས་ཁུངས་ཤིག་གི་ནང་ལས་ཀ་བྱས་ཡོད་འདུག་ཕྱི་ལོ་2012ལོའི་བོད་ཀྱི་ལོ་གསར་སྐབས། བྲག་འགོ་དང་གསེར་རྟ་ཁུལ་གྱི་བོད་མི་རྣམས་ནས་རྒྱ་ནག་གི་བཙན་གནོན་ལ་ཞི་བའི་ངོ་རྒོལ་གྱི་སྐད་འབོད་གནང་བའི་སྐབས། གངས་བུ་རི་རྒྱལ་ཉི་མ་ལགས་དང་བྲག་འགོ་དགོན་པའི་དགེ་འདུན་པ་བཀྲ་ཤིས་དར་རྒྱས་ལགས་དང་རྣམ་རྒྱལ་ལགས་སོགས་བོད་མི་10ཙམ་སྤྱི་ཚོགས་ལ་གཏོར་བརླག་དང་མི་རིགས་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཏེ། ཁོང་ལ་མི་ལོ་10ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁོང་གི་རོགས་པ་ཚོར་ལོ་12ནས་14བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་བཙོན་འཇུག་དུས་ཡུན་རིང་ཁོང་དང་བཙོན་གྲོགས་གཞན་ཚོར་ཉེན་རྟོག་པས་མནར་གཅོད་བཏང་བར་ངོ་རྒོལ་ལན་མང་བྱས་པར་བརྟེན། ཐེངས་མང་པོ་ནང་བཙོན་དུ་ཡུན་རིང་བཅུག་པའི་རྐྱེན་གྱིས་མིག་གསལ་པོ་མི་མཐོང་བ་དང་། མགོ་ན་བ། སེམས་ཁམས་མི་བདེ་བར་གྱུར་པ། ད་ག་ནང་བཞིན་གློ་བ་དང་སྒལ་ཚིགས་ནད་པར་གྱུར་ནས་ལུས་སེམས་གཉིས་ལ་རྒྱུན་ལྡན་མིན་པའི་ནད་གཞི་མང་པོ་ཕོག་ཡོད་འདུག་གངས་བུ་རི་རྒྱལ་ཉི་མ་ལགས་བཙོན་གྲོལ་ཐོབ་ནས་རང་ཁྱིམ་དུ་འབྱོར་སྐབས། ཁྱིམ་མི་ནང་བཤད་པའི་སྐད་ཆ་ཡིག་ཐོག་ཏུ་ཕབ་པའི་ནང་། མནར་གཅོད་ཀྱི་མི་ལོ་9ཡང་ཐུང་ཐུང་ཞིག་ག་ལ་ཡིན། ང་དེ་རིང་སྔོན་མའི་ན་གཞོན་དེ་ཡང་མིན་ལ། ངའི་དྲན་པ་ཡང་དེ་འདྲའི་གསལ་པོ་ཞིག་མ་རེད་དེ། ངས་ཁྱོད་ཚོར་ཞུ་ཆོག་ཆོག་ཅིག་ལ། ང་རང་སྔར་བཞིན་འགན་འཁུར་ཡོད་པའི་བོད་མི་ཞིག་ཡིན་པ་གཏན་ནས་བརྗེད་མེད། ད་རུང་མ་ཤི་ནས་དམྱལ་བ་ལན་མང་འཁྱམ་དགོས་ཀྱང་། གཏན་ནས་བརྗེད་ཀྱང་མི་སྲིད་ལ། ཁྱེད་ཚོས་ཀྱང་རང་ཉིད་བོད་མི་ཞིག་ཡིན་པ་དུས་ནམ་ཡང་སེམས་ནས་བོར་མི་ཉན། རང་རང་གི་དཔའ་སྤོབས་མ་ཞུམ། ནང་ཁུལ་མཐུན་སྒྲིལ་བྱེད། ལྷག་པར་དུ་རང་གི་སྐད་ཡིག་དང་ཆོས་ལུགས་ལ་སློབ་སྦྱོང་བྱོས། ང་ཚོ་ཚང་མ་རྨོངས་གཉིད་ལས་སད་དགོས། མནར་གཅོད་ལས་གྲོལ་དགོས། སྐད་ཆ་འདི་དག་ནི་ང་དེ་རིང་གསོན་པོ་ཡིན་པའི་རྟགས་དང་། ཡུན་རིང་ཡིད་ལ་བཅངས་པའི་སེམས་གཏམ་དམར་དམར་ཡིན་པས་ཚང་མས་ཐུགས་ལ་འཛིན་པར་ཞུ་ཞེས་འཁོད་ཡོད་པ་རེད། ཡང་ཉེ་དུས་ཕྱི་ཚེས་3རེས་གཟའ་ལྷག་པའི་ཉིན་ཨ་རིའི་ནང་རྟེན་གཞི་བྱས་པའི་རང་དབང་ཁང་པས་བཤད་པ། ཕྱི་ལོ་2020ལོར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་ཞིབ་འཇུག་གི་སྙན་ཐོ་འདོན་སྤེལ་གནང་བའི་ནང་། བོད་འདི་བཞིན་འཛམ་གླིང་སྟེང་རང་དབང་གི་ཚད་གཞི་ཆེས་དམའ་ཤོས་དེ་ཡིན་པ་བརྗོད་འདུག་དེ་ཡང་རང་དབང་ཁང་པའི་སྙན་ཐོར་ལྟར་ན། འཛམ་གླིང་ནང་བོད་དང་སི་རི་ཡ་གཉིས་ནི་འགྲོ་བ་མིའི་རང་དབང་གི་ཚད་གཞི་ཆེས་དམའ་ཤོས་དེ་ཡིན་པ་བརྗོད་འདུག་པ་མ་ཟད། རྒྱལ་སྤྱིའི་རང་དབང་གི་གྲངས་ཚད་བང་རིམ་ལྟར་ན། འདས་པའི་ལོ་6གི་ནང་བོད་ཀྱི་རང་དབང་གི་གྲངས་ཚད་ནི་100ནས་1ཡིན་པ་འཁོད་འདུག་གནས་ཚུལ་དེ་ཐད་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཤུགས་ཆེ་གཏོང་བཞིན་པའི་དབང་གིས་བོད་ནང་གི་གནས་སྟངས་མུ་མཐུད་ཛ་དྲག་འོག་གནས་ཡོད་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གི་ཐོན་འབྱེད་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་ལས་ཡུན་འཁྱོལ་ལ་ཉེ་བ་དང་བསྟུན། ཕྱི་ཟླ་2པའི་ཚེས་19ནས་བཟུང་ཁ་སང་ཕྱི་ཟླ་3པའི་ཚེས་4བར་བདུན་ཕྲག་གཉིས་མ་ཟིན་ཙམ་གྱི་རིང་བོད་མི་ས་གནས་ཁག་11ཙམ་ལ་མི་མང་ལ་ཐུགས་རྗེ་ཆེ་ཞུ་ཡི་ཐོན་འབྱེད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་རང་ཉིད་འཚར་ལོངས་བྱུང་སའི་ས་ཆ་རྒྱ་གར་བྱང་ཤར་ཁུལ་དུ་རྟེན་གཞི་བྱས་པའི་ཀ་རྡོར་སྒང་གསུམ་ཁུལ་གྱི་བོད་མི་གཞིས་ཆགས་དང་། ར་ཝང་ལ་ཀུན་ཕན་གླིང་སུ་ན་དང་། ད་ག་ནང་བཞིན་ཏི་ཛུ་དར་རྒྱས་གླིང་དང་བསྟན་འཛིན་སྒང་ཤེལ་ལོང་ཁུལ་དུ་གཅིག་རྗེས་གཉིས་མཐུད་ཀྱིས་ཐོན་འབྱེད་འཚམས་གཟིགས་གནང་ཡོད་པ་བཞིན། འཚམས་གཟིགས་མཐའ་མ་རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་བོད་མི་གཞིས་ཆགས་སུ་གནང་ཡོད་པ་རེད། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐོན་འབྱེད་འཚམས་གཟིགས་སྐབས་མི་མང་ལ་གསུང་བཤད་དང་ལས་གཞི་ལེགས་གྲུབ་ཟིན་པ་མང་དག་ཅིག་དབུ་འབྱེད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་ཀྱི་གནད་ཡོད་མི་སྣ་མཇལ་འཕྲད་དང་གསར་འགོད་སྐོང་ཚོགས་བཅས་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཕྱོགས་སུ་ཕེབས་སྐབས་ཁུལ་དེའི་མངའ་སྡེ་ཁག་གསུམ་སྟེ་འབྲས་ལྗོངས་དང་མེ་གྷ་ལ་ཡ། ད་ག་ནང་བཞིན་ཨ་རུ་ན་ཅལ་བཅས་ནས་གཞུང་འབྲེལ་ཐོག་ནས་མངའ་སྡེའི་སྐུ་མགྲོན་གྱི་མཚན་གནས་ཐོག་མཐུན་འགྱུར་སྣེ་ལེན་གང་ལེགས་ཞུས་གནང་འདུག་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་46པ་འཚོགས་བཞིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་སུད་སི་སྐུ་ཚབ་དོན་ཁང་ནས་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་དྲ་ལམ་བརྒྱུད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ཟུར་དུ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་དང་ཤར་ཏུར་ཀི་སི་ཐན་ནང་གི་ངལ་རྩོལ་བསྒྱུར་བཀོད་ཉམས་ཞིབ་གནང་མཁན་སྐུ་ཞབས་ཨེ་ཌི་རན་ཛེན་ལགས་ཀྱིས། རྒྱ་ནག་གཞུང་ནས་བོད་ཀྱི་ཞིང་འབྲོག་མི་མང་རྣམས་ལ་དམག་གི་སྦྱོང་བརྡར་ལྟ་བུར་སྤྲོད་བཞིན་པ་དེ་དག་ནི་ངལ་རྩོལ་བསྒྱུར་བཀོད་དང་ཁྱད་པར་གང་ཡང་མེད་སྐོར་གསུངས་ཤིང་། ཁོང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་གཏོགས་ཆབ་མདོ་ས་ཁུལ་སྐོར་གྱི་ཉམས་ཞིབ་གནང་སྐབས། རྒྱ་ནག་གཞུང་ནས་ལྟ་བ་དང་བསམ་བློ་བཅོས་བསྒྱུར་ཟེར་བའི་མིང་ཐོག་ནས་བོད་མི་དེ་དག་ལ་དམར་ཤོག་ཚོགས་པའི་ཁྲིམས་སྒྲིག་བརྩི་སྲུང་དང་རྒྱ་སྐད་རྒྱ་ཡིག་སྦྱང་བཅུག་པ་དེ་དག་དམག་སྦྱོང་ལྟ་བུ་བྱེད་དུ་བཅུག་གི་ཡོད་པ་འགྲེལ་བརྗོད་གནང་འདུག། ད་ག་ནང་བཞིན་བོད་དོན་སྐོར་ལ་མཁས་པ་དང་རྩོམ་པ་པོ་ལྕམ་སྐུ་ཀེཊ་སོན་ཌར་སི་ལགས་ཀྱིས་ཉེ་དུས་རྒྱ་ནག་གཞུང་གིས་གནས་ཚུལ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་ལོ་ངོ་21བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་དཀོན་མཆོག་སྦྱིན་པ་ལགས་བཙོན་འཇུག་དུས་ཡུན་རིང་རྡུང་རྡེག་མནར་གཅོད་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་སྐོར་གསུངས་པ་དང་སྦྲགས། དཀོན་མཆོག་སྦྱིན་པ་ལགས་ཀྱི་གནད་དོན་ལས་རྒྱ་ནག་གཞུང་གིས་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་ཐོག་དམ་དྲག་ཇི་ཙམ་བྱེད་ཀྱི་ཡོད་པ་གསལ་པོ་མངོན་ཐུབ་ཅེས་གསུངས་འདུག། ཡང་ཉེ་དུས་རྒྱ་ནག་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་ནས་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་གླེང་སྟེགས་ཐོག་བོད་དང་ཤིན་ཅང་གཉིས་ནི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་འགྲོ་ཡོད་པའི་དཔེ་མཚོན་གསལ་ཤོས་དེ་ཡིན་སྐོར་བརྗོད་ཡོད་པའི་ཐད། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་ནས་བཤད་པའི་བོད་ནང་གི་ཡར་རྒྱས་ཟེར་བ་དེ་ནི་གཉའ་གནོན་དང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་ཇུས་ངན་གསར་པ་ཞིག་ཡིན་སྐོར་གསུངས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དངོས་འབྲེལ་གང་ཡིན་གསལ་སྟོན་གནང་ཡོད་པ་རེད། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།